ཁ་སང་ཡང་ད་བཀའ་མོལ་བྱུང་བ་ནང་བཞིན་རེད། གང་ལྟར་ཕན་པའི་བསམ་པ་ཅིག་ཞེ་ཐག་པ་ནས་བསམ་པ་ཞིག་སྐྱེས་པ་ཡིན་ན། བསམ་པ་དེ་འདྲ་ཅིག་སྐྱེས་པ་ཁོ་རེ་རང་བཞིན་གྱིས་ལ་ཕན་པ་བསམ་པ་ཟེར་ན་མི་གཅིག་ལ་ཕན་པ་སྒྲུབ་ཡ་སྐད་ཆ་མ་རེད་ད། མཐའ་ཡས་པའི་སེམས་ཅན་ཐམས་ཅད་རང་དང་རང་འདྲ་བ་ཅིག་སྲོག་ཡོད་བསྡད་མཁན། འདུ་ཤེས་ཡོད་བསྡད་མཁན། ཚོར་བ་ཡོད་བསྡད་མཁན། ཚོར་བ་བདེ་བ་དོན་དུ་གཉེར། ཚོར་བ་སྡུག་བསྔལ་མི་འདོད་པ་སུ་དང་སུ་ཡིན་ནའི་དེ་ཐམས་ཅད་ལོ་ང་དང་འདྲ་བ་རེད། ཐམས་ཅད་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། སྡུག་བསྔལ་འབྲལ་རུང་རེད། བདེ་བ་ཐོབ་རུང་རེད། དེ་འདྲ་ཡིན་དུས་ངས་ཐམས་ཅད་ལོ་ལ་ཕན་པ་སྒྲུབ་བསམ་པའི་བློ་སྐྱེ་ཡག་གི་དེ་འདྲའི་གི་བློ་དེ་སྐྱེ་ཡོང་དུས། གཅིག་གི་དོན་དག་མ་རེད་པ། གྲངས་ཀྱིས་མི་ལང་པའི་སེམས་ཅན་འདི་ཡིན་འདི་ལ་སེམས་ཅན་མཐའ་དག་སེམས་ཅན་ཐམས་ཅད་ཞེས་མ་རྒན་སེམས་ཅན་ཐམས་ཅད་ཟེར་ཡག་གི་ཚིག་འདི་གིས་ཧ་ལས་པའི་ནུས་པ་ཆེན་པོ་རེད་ད། དེ་འདྲའི་གི་བསམ་བློ་གཅིག་སེམས་ཀྱི་ཟུག་ནས་ཅིག་སླེབས་པ་ཡིན་ན་ཚོགས་དཔག་ཏུ་མེད་པ་བསགས་ཡག་ཅིག་ད་ཡོང་ཡག་རེད་ཤག་ད་ལྟ་བར་དུ་ང་རང་ཚོ་འཁོར་བ་འདི་ལ་ཡ་ཡུལ་སེམས་ཅན་ལ་བརྟེན་ནས་ཨ་ནི་སྲོག་གཅོད་མ་བྱིན་ལེན་ལོག་གཡེམ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱིས་མཚོན་པའི། ད་གང་ལྟར་ཡུལ་སེམས་ཅན་ལ་བརྟེན་ནས་ལས་ངན་ཚ་པོ་ཞིག་བསགས་བཞག་པ་སྡིག་པ་ཟེར་ན་དེ་རེད་པ་ད། ཡུལ་སེམས་ཅན་ལ་བརྟེན་ནས་མང་ཆེ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བ། ད་སྡིག་པ་གང་ལ་བརྟེན་ནས་ཡོང་བསྡད་ཡག་གི་ཡུལ་དེ་དག་གི་དགོས་པ་མཐའ་དག་འདོད་དོན་མཐའ་དག་ངས་སྒྲུབ་ཀྱི་ཡིན་ཟེར་ཡག་གི་བློ་ཞིག་སྐྱེས་ཡོང་དུས། ཡུལ་དེ་དག་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་དེ་ལམ་སང་པའི་ཆར་པ་ཆར་པ་ནང་བཞིན་ཡོང་ཐུབ་ཡག་གི་རྒྱུ་མཚན་འདུག་བ་དེ། རེད་པ་ཡ། གནོད་སེམས་གནོད་སེམས་སེམས་ཅན་ཐམས་ཅད་ལ་གནོད་སེམས་སྐྱེ་ཡ་ཕལ་ཆེར་ཁག་པོ་རེད། སོ་སོ་ངོ་ཤེས་པ་གཅིག་ལ་ཡ་ཨེ་ནི་གནོད་སེམས་སྐྱེ་ཡ་ཅིག་ཁོ་སོབ་ད་སོས་བསམ་པ་ཅིག་དྲན་གྱི་འདུག་ག་ཡིན་ན་ཡང་ཕན་བདེ་སྒྲུབ་ཡག་གི་བློ་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ངས་ཕན་བདེ་སྒྲུབ་བསམ་པའི་བློ་ཅིག་སྐྱེ་ཡ་འདུག་ག་ཁོ་གཉིས་ཤུགས་ཆེ་ཆུང་ཞེ་པོ་ཞིག་འདུག་ག་གནོད་པ་བྱེད་ཡག་གི་བློ་དེ་ནི་ཡུལ་བྱེ་བྲག་པ་གཅིག་ལ་དམིགས་ནས་གནོད་པ་སྐྱེལ་གྱི་འདུག་ག་ཕན་བདེ་སྒྲུབ་ཡག་གི་བློ་དེ་སེམས་ཅན་མཐའ་དག་ལ་དམིགས་ནས་ཕན་པ་སྒྲུབ་ཡག་གི་བློ་ཅིག་སླེབས་ཀྱི་འདུག་ག་ཁོ་རང་བཞིན་གྱིས་ཁོ་གང་ལྟར་སེམས་དེ་སྐྱེས་ན་སྐྱེས་པའི་ཉིན་མོ་དེ་ནས་ད་སེམས་དེའི་ཕྱོགས་སུ་བློ་དྲངས་པའི་འགོ་ཚུགས་པ་ནས་བཟུང་ཅིག་གང་ལྟར་ཅིག་སེམས་ཅན་ལ་བརྟེན་ནས་བསགས་བཞག་པའི་སྡིག་པ་ལས་ཀྱི་སྒྲིབ་པ་དེ་དེ་ཁོ་རང་བཞིན་ཆུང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 ་འགྲོ་ས་ཕལ་ཆེར་འགྲོ་ས་རེད། འདུག་ག་ག་ས་ངན་འགྲོའི་རྒྱུ་སྔར་བསགས་དུ་མ་འདག་པ་དང་། ཕྱིས་གསོག་པ་རྣམས་རྒྱུན་ཆད་པ། ཡིན་དེ་ཡིན། སེམས་ཅན་མཐའ་དག་ལ་མ་རང་གི་ཚེ་འདི་པའི་མ་ནང་བཞིན་རྩ་ཆེན་པོ་ཞིག་བརྩིས་པ་ཡིན་ན། དེའི་སྲོག་བཅད་ག་པར་ཡོང་གི་རེད། རེད་པ་ཡ། དེ་ལ་ཉེས་རྡུང་བཏང་ག་པར་ཡོང་གི་རེད། དེ་ལ་མགོ་སྐོར་བཏང་ག་པར་ཡོང་གི་རེད། ཉེས་པ་ཁོག་འདུག་ག་རང་རྒྱུ་མཚན་དུ་བྱས་ཏེ་ཉེས་པ་སྡོམ་ཡག་དེ་ཕལ་པ་རེད། གཞན་རྒྱུ་མཚན་དུ་བྱས་ཏེ་ཉེས་པ་སྡོམ་ཡག་དེ་ཧ་ལས་པའི་ད་དེ་ལ་ངོ་ལྐོག་བྱེད་ཀྱི་མ་རེད་པ། ད་ཞེ་པོ་ཅིག་ཡོང་འདུག་ག་དེ་ཞེ་པོ་ཅིག་འདུག་ག་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ངན་འགྲོའི་ལམ་ནི་ལྡོག་བགྱིད་ཅིང་གསུང་ཡག་ད་དེ་རེད་ཤག་འོ་དེ་འདྲ་རེད། དེ་ལ་བརྟེན་ནས་ཕྱིས་གསོག་པ་རྣམས་རྒྱུན་ཆད་པ་དང་། བདེ་འགྲོའི་རྒྱུ་སྔར་བསགས་རྣམས་དེས་ཟིན་པས་རྒྱ་ཆེར་འཕེལ་བ་དང་། དགེ་བ་སེམས་ཅན་མཐའ་དག་ལ། ཆེད་དུ་བྱ་བ་སེམས་ཅན་མཐའ་དག་དགོས་པ་རྣམ་མཁྱེན་ཐོབ་ཡག་གི་དོན་དག་ལ་དམིགས་ནས་མ་ཎི་ཞིག་བགྲངས་པ་ཡིན་ནའི་ཞེ་པོ་ཅིག་གི་དེ་ཁོ་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད་པ། དམིགས་པ་སེམས་ཅན་མཐའ་ཡས་པ་རེད་པ། དང་། དཔག་ཏུ་མེད་པ་རྣམ་པ་བཞིར་ཕྱེ་ནས་དེ་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་རེད་ཤག